རྒན་ལགས་སྐུ་ཁམས་བཟང་། ཨ་ནི་ང་དྲི་བ་འདི་ག་རེ་ལབ་ན་ད་སྤྱིར་བཏང་གི་ང་ཚོ་ནང་པ་སངས་རྒྱས་པའི་བཀའ་ལ་ནི་སངས་རྒྱས་ཀྱི་བཀའ་ལ་ང་ཚོ་ད་སེམས་ཅན་ཐམས་ཅད་གཅིག་པ་འདྲ་བརྩི་གོ་ར། སེམས་ཅན་ཐམས་ཅད་ཕོ་མོ་ཚང་མ་དབྱེ་བ་མེད་པ་བྱམས་དང་སྙིང་རྗེ་བྱེད་དགོས་རེད། འདི་སངས་རྒྱས་ཁོ་རང་གི་བཀའ་ར་ཡིན་ན། ད་མཛད་པ་12་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བུ་མོ་ཆོས་གསུང་རོགས་བྱེད་ཞུ་དུས་སྐབས་སུ་སངས་རྒྱས་ཀྱིས་བུ་མོ་འདི་ཚོ་ཆོས་གསུང་ཡ་ཁས་ལེན་གནང་མི་འདུག་དང་ཁས་ལེན་གནང་མི་འདུག་ག་ཅི་ལབ་ན་བུ་མོ་འདི་ཚོ་ཡི་ག་ས་ཆོས་གསུང་བ་ཡིན་ན་སྟོན་པ་ཉམས་ཆག་འགྲོ་ཡི་རེད་ཟེར། ད་འདི་ཡ་ཨ་འདྲས་ད་སུ་ས་ད་བུ་མོ་འདི་ཚོ་ལ་ག་ཅི་ལྟ་ཡོད་མ་རེད། བུ་མོ་ལ་སྤྱིར་བཏང་བུ་མོ་སུ་དཔེ་རུ་རྩིས་དང་འཇོན་གྱི་རུ་རྩིས་དང་ཡིན་ན་ཡ་ཡིན་ན་སྐབས་སུ་ཉམས་འགྲོ་བའི་གི་ནུས་པ་འགྲོ་བུ་མོའི་རྒྱུད་ལ་དྲི་བ་གཅིག་གི་དགེ་ལགས་ཡན་འདྲ་རུ་ཡིན་ན་ཡ་བུ་མོ་གི་སངས་རྒྱས་ཀྱི་ནུས་པ་ཡོད་མ། སངས་རྒྱས་ནུས་པ་མེད། བྱམས་མ་ཡ་བྱམས་རྗེ་བཙུན་སྒྲོལ་མ་ཡ་སྒྲོལ་མ། སྒྲོལ་མ་ད་སངས་རྒྱས་ཡོད་རེད་ལབ་འོ་ར། ཁོང་ཚོ་སངས་ག་འདྲས་རྒྱས་རེད་ར། ད་ངའི་བསམ་པ་ལ་ད་ཡ་སངས་རྒྱས་གུ་ག་ཡོད། ཨ་འདི་གཅིག་ད་དགེ་ལགས་འདི་ཁ་ས་མོ་འདི་ཚོ་ཧ་ཅང་སངས་རྒྱས་གོ་མ་རེད། གྲུབ་པོ་ཡོད་རེད། ཡིན་ན་བརྟན་པོ་ཡོད་མ་རེད་གསུངས་པ། ཨེ་འདྲས་ཡིན་ན་ཡ་བུ་འདི་ཚོ་ཡ་བུ་འདི་ཚོ་ནི་གྲུང་པོ་མེད་པ་བྱས་བརྟན་པོ་ཡོད་ཀྱི་ར། ཨ་ནི་བུ་ལ་བརྟན་གྲུང་པོ་འདང་གི་མི་འདུག་བུ་མོ་ལ་བརྟན་པོ་མ་འདང་ན་ཨ་ནི་ཨེ་འདྲས་ཁྱད་པར་ཧ་ཕྱིན་ནི་རེད་ལ། ད་ར་ད་བུ་ཆུང་ཆུང་ཡི་དྲི་བ་འགྲོ་ཆེ་ཡི་འདུག་ར། ཡིན་ན་ད་ཡ་སེམས་ལ་ཨེ་འདྲས་འགྲོ་བསམ་གྱི་འདུག་ར། ཨ་ནི་འདྲ་མཉམ་ལྟ་ཚུལ་དེ་གཅིག་པ་རང་རེད་འདོད་རེད། འདྲ་མཉམ་ལྟ་ཚུལ་དེ་གཅིག་པ་རང་རེད་འདོད་རེད། འོ་ཡ། དེ་ནི་ག་རེ་རེད་ཟེར་བ་ཡིན་ན། ད་ཅི་དེ་ངའི་སྐད་ཆ་བཤད་ཡ་དེ་ད་ཅི་དེ་ལ་རང་རེད། དཔེར་ན། ང་ཚོ་བུ་མོ་ལ་གྲུང་ཆ་ཞུ་གི་ཡོད་རེད། གྲུང་ཆ་ཞུ་གི་ཡོད་རེད་ཟེར་གོ་བརྡ་འཕྲོད་ཀྱི་འདུག་ཨ། གྲུང་པ་གྲུང་པོ་ཞུ་གི་ཡོད་དུས་ཨ་ནི་དྲན་རྒྱུ་མང་པོ་ཡོད་རེད་ཟེར་རེད། དྲན་རྒྱུ་མང་པོ་ཡོད་པ་དེ་ཨ་ནི་ཆོས་ལུགས་གཅིག་པོ་གི་སྐད་ཆ་རེད་པས་ཟེར་ན་དེ་མ་རེད། ཁྱེད་རང་ཚོ་རྒྱ་གར་གྱི་དེབ་དེ་འདྲའི་ལྟ་དང་། བུ་དེ་དེ་འདྲའི་ཅིག་ལྟ་ཡོང་དུས་ཅ་ལག་གཅིག་དྲན་གྱི་ཡོད་ན། བུ་མོ་དེ་གི་ཅ་ལག་བདུན་བརྒྱད་དེ་འདྲ་དྲན་བཞག་གི་ཡོད་རེད། དེ་ཀོ་མིག་ནང་ལ་བྲིས་བཞག་ཡོད་རེད། ཨ་ནི་ཁྱི་དེ་དེ་འདྲའི་ཅིག་བསྡད་ཡོད་དུས་རུས་ཁོག་གཅིག་མ་གཏོགས་དྲན་གྱི་ཡོད་མ་རེད། ཞི་མི་དེ་གི་ཙི་ཙི་འདྲ་བོ་དང་རུས་ཁོག་འདྲ་བོ་དང་དཔེ་མང་པོ་དྲན་བཞག་གི་ཡོད་རེད། གང་ཚེ་ཁོང་ཚོ་ལ་ཀླད་པ་ནང་ལ་གྲུང་ཆ་ཟེར་ཡ་དེ་མང་པོ་ཞེ་དྲག་འདུག་གོ་བརྡ་འཕྲོད་སོང་། གྲུང་ཆ་ཞེ་དྲག་མང་པོ་འདུག་དེ་རེད། ད་ནང་གཅིག་ལ་སྤུ་གུ་གཅིག་ཡོད་པ་ཞིག་སྡེར་འཛུགས་རྩ་བ་ཉིད་ནས་མེད་པ་ཡིན་ན། སྡེར་འཛུགས་རྩ་བ་ཉིད་ནས་མེད་ན་ད་ཁྲིམས་མང་པོ་བཞག་གི་རེད་བ། ཁོ་ལ་ཁྲིམས་མང་པོ་བཞག་གི་རེད་བ། སྒེའུ་ཁུང་དེ་ཚོ་བཀག་སྒོ་དེ་ཚོ་བཀག་ག་བ་ག་ས་ལ་དེ་ད་དུང་དེང་སང་ནི་འགྱིག་འདྲ་བོ་དེ་འདྲ་ནང་ལ་མར་བཞག་ཡ་འདུག་བ། ཁ་ནང་ལ་འགྱིག་དེ་འདྲ་བརྒྱུས་ནས་སྐད་ཆ་བཤད་ཡ་མེད་མཁན་ངུ་ཡ་མེད་སྐད་རྒྱག་ཡ་མེད་མཁན་དེ་འདྲ་བཟོས་འདུག་བ། དེ་རེད་བ། ཁོ་སྡུག་དྲགས་ན་མ་རེད། ཁོ་རང་འདི་རེད། ཁོ་རང་གི་ནང་ལོགས་ལ་ད་གང་ལྟར་དམིགས་བསལ་བྱས་ནས་རྩལ་ཅིག་ཡོད་རེད། གྲུང་པོ་དང་སྡེར་འཛུགས་མེད་མཁན་གྱི་དེ་འདྲའི་རྩལ་ཅིག་ཡོད་དུས། དེ་ཡིན་དུས་དེ་ལ་མི་དེ་ཚོ་གི་འཐབ་འཛིང་བྱེད་ཐུབ་ཀྱི་ཡོད་མ་རེད། ལས་ཀ་མང་པོ་ཡོད་སོང་དུས་དེ་བཀག་འགོག་བྱེད་ཡ་ལ་དེ་བཟོས་པ་རེད། དེ་ཡིན་དུས་སངས་རྒྱས་ཀྱིས་ཡང་ཨ་ནི་ད་བུད་མེད་དེ་གྲུང་པོ་ཞེ་པོ་ཡོད། དེ་ཡིན་དུས་ད་འདི་གནས་སྐབས་ཅིག་འགྲིག་ས་མ་རེད་ཟེར། ཁོ་ཚོ་ལ་དེ་འདྲའི་ཅིག་མ་ལབ་ན་འགྲིག་ས་མ་རེད་བསམ་པའི་གི་དེ་འདྲའི་ཅིག་ནི་ཡིན་གྱི་རེད་བསམ་པ་ད་ངའི་ལན་དེ་རེད། དེ་རེད། ད་དེ་ཡིན་དུས་ངས་ཁ་བཀག་བྱེད་ཙམ་མ་གཏོགས་ང་ལ་སྤྱིར་བཏང་དེ་གི་ཉམས་མྱོང་ཞེ་དྲག་ཡོད་མ་རེད། ག་རེ་ཉམས་མྱོང་ན་ངས་དེའི་སྐོར་ལ་ཁ་སང་རྩོམ་ཤོག་བྲིས་དུས་ངས་ཅིག་བལྟ་བ་རེད་མ་གཏོགས་གཞན་དག་ཡོད་མ་རེད། རྗེ་བཙུན་སྒྲོལ་མ་སངས་རྒྱས་ཡ་དེ་བུ་ཡི་རྟེན་ལ་སངས་རྒྱས་པ་རེད་ཟེར་དེ་འདྲ་བཤད་ཀྱི་འདུག་དཔེ་ཆ་ག་རེ་ནང་ཡོད་མེད་མི་ཤེས། རྗེ་བཙུན་བྱམས་མ་སངས་རྒྱས་དུས་བུ་མོའི་རྟེན་ལ་རང་སངས་རྒྱས་རེད་མ་གཏོགས་བུ་ཡི་རྟེན་ལ་སངས་རྒྱས་ཡོད་མ་རེད། རྗེ་བཙུན་བྱམས་མ་དེ་ཨ་ནི་བུ་མོ་རང་བྱས་ནས་སངས་རྒྱས་པ་རེད། གོ་བརྡ་འཕྲོད་སོང་། བུ་མོ་རང་བྱས་ནས་སངས་རྒྱས་པ་རེད། འོ་དེ་རེད། གོ་སྐབས་དེ་སོ་སོ་སོ་ལ་ག་ལ་ཡིན་ན་ཡང་ཡོད་པ་རེད། གོ་སྐབས་སོ་སོ་ལ་ཡིན་ན་ཡོད་རེད། ད་སོ་སོ་འཇོན་དང་མ་འཇོན་རེད་བ། སོ་སོ་འཇོན་དང་མ་འཇོན་རེད་དེ་རེད། དེ་ཡིན་དུས་ད་ཁྱེད་རང་ཚོ་ལ་གོ་སྐབས་ཡོད་རེད། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན་ན་གོ་བརྡ་འཕྲོད་སོང་། གོ་སྐབས་ཡོད་རེད་དོ་ཟེར་བ་དེ་རེད། ད་གོ་སྐབས་སྒོ་ཕྱེ་ཡོད་རེད། ད་འཇོན་པ་ཡིན་ན་ཕོ་སུ་འཇོན་དང་མདའ་སུ་རིང་ལབ་འདུག་བ། དེ་ནང་ལ་གོ་བརྡ་འཕྲོད་སོང་། འོ་དེ་ཡིན་རེད། ད་བཀག་མཁན་ཡོད་མ་རེད། ད་ཁ་མཆུ་ཡིན་ན་རྒྱབ་ཆོག་གི་རེད། དེ་ཡིན། རྒན་ལགས་ཀྱིས།